ཧོ་ལེ། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ངེད་ཀྱི་དེ་བི་ཌི་ཡོ་གི་ཐོག་ནས་བརྙན་ལེན་ནས་འདི་འདྲས་ཅིག་ཕར་བཏང་བ་ཁྱོད་ཚོ་དེ་ལྟ་བསྡད་ས་རེད་བོ་དྲན། ང་ཚོ་འཛུམ་ནང་ལོགས་ཁ་ཉན་ན་ཡག་པོ་འདུག་དེ་ནས་འདི་གི་ཁྱོད་ཚོ་བརྟན་པོ་ཆགས་ས་རེད། ནག་པོ་ཐོག་ལ་བྲིས་ཤོག་འདི་སྐབས་ཁྱོད་ཚོ་ལས་སླ་ཤེས་ས་རེད་དྲན་གི་ཡོད། འཛུམ་ནང་ལ་ངས་ཤོག་གུ་ཐོག་ལ་བྲིས་ཡ་འདི་ཚོ་ང་གསལ་པོ་ཤེས་གི་མེད། དེ་ཤེས་ན་ད་ཡག་པོ་ཡོད་ས་རེད་བ་དེ། ཨ་ཅེ་སི་དེ་རིང་འདི་ངས་ཚོད་ལྟ་ཅིག་ག་འདྲ་ཆགས་མིན་མི་ཤེས། དེ་ཡག་པོ་ཆགས་ན་ང་ཚོ་འདི་འདྲས་བྱས་མི་ཐོག་ནས་ཕར་བཏང་། ཨ་ནི་འཛུམ་ནང་ལ་ཅིག་བྲིས། དེ་འདྲ་བྱས་ན་འགྲིག་ས་རེད་དྲན་སོང་། ཨོ་ཡ། དེ་རེད། ཚོད་ལྟ་བྱས་ན་ཅིག་བྲིས། ཁྱོད་ཚོ་ཏག་ཏག་འདྲ་བོ་བྱས་སླེབས་ཡོང་དུས་མི་འདུག་ལྟ་རོགས་གྱིས། ཁྱེད་རྣམ་པར་འཕྲད་དེ་དཀའ་གནད་སེལ་བའི་མེ་ལོང་། དཀའ་གནད་སེལ་བའི་མེ་ལོང་། ཨ་ནི་དུས་རབས་18པའི་གི་ནང་ལོགས་ལ། དངུལ་ཆུ་དྷརྨ་བྷ་དྲ་གི་སློབ་མ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་པ་རེད། དེ་ནས་གཞུང་དེ་ཐོན་མི་སམ་བྷོ་ཊ་གིས་བརྩམས་པའི་རྟགས་ཀྱི་འཇུག་པའི་འགྲེལ་པ་རེད། རྟགས་ཀྱི་འཇུག་པ་ཟེར་ན། བོད་པའི་གི་བརྡ་སྤྲོད་ལ་སུམ་རྟགས་དག་ཟེར་ནས་གསུམ་ཡོད་རེད། དེའི་ནང་ནས་སུམ་ཟེར་ཡ་དེ་ཚིག་ཕྲད་སྐོར་དེ་ཚོ་རེད། དེ་ནས་རྟགས་ཟེར་ཡ་དེ་བྱ་བྱེད་དང་དེ་ཚོ་སྐོར་དེ་ཚོ་རེད། དག་ཟེར་མཁན་དེ་ཚིག་དོན་ནང་རེད། མིང་ཚིག་གི་དག་ཆ་དེ་རེད། དེ་གསུམ་གྱི་ནང་ནས་རྟགས་སུ་འཇུག་པ་དེ་གཙོ་བོ་ག་རེ་རེད་ཟེར་ན། བྱ་ཚིག་སྐོར་རེད། ང་ཚོ་མིང་ཚིག་དང་དོན་ཚིག་གཉིས་ཀྱི་ནང་ལོགས་ནས་དོན་ཚིག་སྐོར་དེ་དོན་ཚིག་སྐོར་དེ་ཚོ་རེད། ཨོ་བྱས་ཙང་དེ་དང་པོ་ངོ་སྤྲོད་ཞུས། ད་དང་པོ་དེ་ནི་རྟགས་ཀྱི་འཇུག་པའི་གི་འགྲེལ་པ་དཀའ་གནད་སེལ་བའི་མེ་ལོང་གཞུང་བཤད་པ་འདི་ག་ལ་མགོ་ལ་མཆོད་བརྗོད། གཉིས་པ་རྩོམ་པ་དམ་བཅའ་བ་གཉིས་ཞུ། དང་པོ་མཆོད་བརྗོད་བཤད་པ་ལ། རྩ་བ་ནང་ལ་ན་མོ་བཛྲ་ཤྲཱི་ཡེ། ན་མོ་ཟེར་ན་ཕྱག་འཚལ་བ་རེད། བཛྲ་ཟེར་ན་འཇམ་དཔལ། ཤྲཱི་ཟེར་ན་དཔལ་ལྡན། ཨ་ནི་ཕྱག་འཚལ་ལོ་ཟེར། འཇམ་དཔལ་ལ་ཟེར། རྒྱ་སྐད་དབང་དུ་བཏང་བའི་འཇམ་དཔལ་ལ་ཕྱག་འཚལ་བ་རེད། ད་གཉིས་པ་དེ་བོད་སྐད་དབང་དུ་བཏང་བའི་འཇམ་དཔལ་ལ་ཕྱག་འཚལ་བ་ལ། རྒྱལ་ཀུན་མཁྱེན་པའི་ཡེ་ཤེས་ཀྱིས། གཞན་ནི་གཟིགས་ཀྱང་རྣམ་རོལ་པ། དགྱེས་མཛད་བསྟན་པའི་འཁོར་ལོ་དེ། དབྱེར་མེད་བླ་མའི་ཞབས་བཏུད་ནས། ཨོ་ག་རེ་ལབ་རེད་ཟེར་ན། ཕྱོགས་བཅུའི་དུས་གསུམ་གྱི་རྒྱལ་བ་ཡོངས་སུ་རྫོགས་པའི་མཁྱེན་པའི་གི་ཡེ་ཤེས་དེ། ལྷ་གཞོན་ནུ་ལང་ཚོ་དགུང་ལོ་16ཚེ་ཚད་ཀྱི་རྣམ་པ་གཟུགས་ཀྱི་རྣམ་པར་རོལ་པ། རྗེ་བཙུན་བསྟན་པའི་འཁོར་ལོ་འཇམ་པའི་དབྱངས་དང་ངོ་བོ་དབྱེ་བ་མ་མཆིས་པའི་རང་གི་རྩ་བའི་བླ་མའི་གི་ཞབས་ལ་གུས་པས་བཏུད་ནས། མཆོད་བརྗོད། དེ་ནས་གཉིས་པ་རྩོམ་པ་དམ་བཅའ་བ་ལ། མཁས་མཆོག་ཐོན་མིའི་མཐུན་ཚོགས་ལས། བྱུང་བའི་བརྡ་སྤྲོད་ཆེན་མོ་ཞིག་རྟགས་ཀྱི་འཇུག་པའི་སྙིང་པོའི་མདོ་སྡེ་ཚིག་གིས་གསལ་བར་བྱ། བོད་གངས་ཅན་ལྗོངས་ལ་བཞུགས་པའི་མཁས་པ་མཆོག་ཏུ་གྱུར་པ། བོད་ཀྱི་ཡི་གེ་རྩོམ་པ་པོ་ཐོན་མི་སམ་བྷོ་ཊ་གི་ཐུགས་ཟབ་ཅིང་ཡངས་པ་རྒྱ་མཚོ་ལྟ་བུ་དེ་ལས་འཕྲོས་པའི་བརྡ་སྤྲོད་པའི་ཕྱི་མོ་མ་ཕྱི་རྩ་བ་མཆོག་ཏུ་གྱུར་པ་རྟགས་ཀྱི་འཇུག་པ་ཟེར་ཡ་དེ་གི་ཨ་ནི་སྙིང་པོའི་གི་དོན་དག་དེ་ཚོ་ཚིག་ལྷུག་མང་པོའི་སྤྲོས་བཤད་མི་དགོས་པའི་ཐོག་ནས་དོན་དག་མདོར་བསྡུས་ཤིང་སྙིང་པོ་ཆ་ཚང་ཚང་བ་གཅིག་གི་ཨ་ནི་འགྲེལ་བཤད་ཚིག་གི་དབྱངས་ཅན་གྲུབ་པའི་རྡོ་རྗེ་བདག་གིས་འདི་ན་གསལ་པོ་བཟོ་ཡོང་གི་ཡིན་ཟེར་ཏེ་རྩོམ་པ་དམ་བཅའ་བ་རེད། ད་དེ་ནས་མར་གཞུང་དངོས་གཞི་བཤད་ཡོང་དུས་སྐབས་ལ་དེ་ནས། གཞུང་དངོས་གཞི་དེ་ས་བཅད་ཆེན་པོ་བཞིའི་སྒོ་ནས་བཤད་དགོས། ས་བཅད་བཞི་དེ་ཡི་གེ་ཕྱི་ཡི་རྟགས་ཀྱི་དབྱེ་བ་དང་གཅིག་བྱས། བྱེ་བྲག་མིང་གཞིའི་རྟགས་ཀྱི་དབྱེ་བ་དང་གཉིས་བྱས། སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་གསུམ་བྱས། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་བཞི་བྱས། འོ་ད་དབྱེ་བ་བཞི་གི་ཐོག་ནས་བཤད་ཡོང་དགོས། དབྱེ་བ་བཞི་གི་ཐོག་ནས་བཤད་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། བོད་པའི་གི་ཡི་གེ་བཤད་དགོས། བོད་པའི་ཡི་གེ་དེ་རྒྱ་ཡིག་ནང་བཞིན་མ་རེད། རྙོག་འཛིང་ཚ་བོ་དང་ཅིག་ཚུར་རྡོག་རྡོག་ནང་ཞེ་དྲག་བཟོ་ཡ་མེད་མཁན་དེ་མ་རེད། བོད་པའི་ཡི་གེ་ཡོངས་རྫོགས་ཚུར་རྡོག་རྡོག་བཟོ་བཞག་ན་དབྱངས་ཟེར་མཁན་གཅིག་དང་གསལ་བཤད་ཟེར་མཁན་གཉིས་ཀ་ལ་མ་མཐུན་གྱི་ཡི་གེ་རྩ་བ་ནས་ཡོད་མ་རེད། རྒྱ་གར་ཡི་གེ་འགྲོ་སྟངས་དང་ཁྱད་པར། ག་ཚོད་ཅིག་གི་ཡི་གེ་མང་པོ་ཡོད་ན་ཡང་གདམ་རྒྱག་འདི་ག་ལ་དབྱངས་ཟེར་མཁན་གཅིག་དང་གསལ་བཤད་ཟེར་མཁན་གཉིས་ཀྱི་ནང་ལོགས་ལ་གདམ་རྒྱག་ཐུབ་དགོས་རེད། འོ་ད་དེའི་གི་ནང་ལོགས་ནས་བྱས་ཙང་ད་དབྱངས་དང་གསལ་བཤད་དེ་གཉིས་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཁོང་གཉིས་མཉམ་དུ་ཕར་འབྲེལ་བྱས་བྱས་ནས་ལས་ཀ་ག་རེ་ཡོད་རེད་ཟེར་ན། བོད་པའི་ཡི་གེ་ཕར་མཉམ་དུ་བསྒྲིགས་ཚར་བའི་རྗེས་ལ་ལས་ཀ་དོན་ཚན་དང་པོ་དེ་མིང་བཟོ་ཡ་དེ་རེད། མིང་ཚིག་མིང་བཟོ་ཡ་དེ་རེད། ལས་ཀ་དོན་ཚན་གཉིས་པ་དེ་བྱ་ཚིག་བཟོ་ཡ་དེ་རེད། དོན་ཚིག་བཟོ་ཡ་དེ་རེད། ཨ་ནི་ལས་ཀ་དོན་ཚན་ཨ་ནི་གསུམ་པ་དེ་ཚིག་ཕྲད། མིང་རྒྱབ་ལོགས་མིང་ཡར་བཏགས། མིང་རྒྱབ་ལོགས་མིང་ཡར་བཏགས་ནས་འགྲོ་ཡ་གི་ཨ་ནི་ཚིག་ཕྲད་བཟོ་ཡ་གསུམ། དེ་ཚོ་སུའི་གི་ལས་ཀ་རེད་ཟེར་ན་བོད་པའི་གི་ཡི་གེ་གི་ལས་ཀ་རེད། ཡི་གེ་གི་བྱེད་དགོས་ཡ་དེ་ཕན་ཚུན་གོ་བརྡ་འཕྲོད་པ་བཟོ་དགོས། གོ་བརྡ་འཕྲོད་པ་བཟོ་ཡ་ལ་ལམ་ཁ་དེ་གསུམ་ཐོག་ནས་བཟོ་དགོས། དེའི་ནང་ལ་ད་དེ་རིང་ང་ཚོས་གོ་བརྡ་སྤྲད་ཡ་དེ་དེ་གསུམ་ནང་ནས་ག་རེ་རེད་ཟེར་ན་བྱ་ཚིག་གི་སྐོར་དེ་ཚོ་རེད། བྱ་ཚིག་ཟེར་ན་དོན་ཚིག་སྐོར་དེ་ཚོ་རེད། དོན་ཚིག་གི་སྐོར་གོ་བརྡ་འཕྲོད་པ་བཟོ་བ་ལ་ད་ཡི་གེ་དེ་ཚོ་དང་པོ་ངོ་སྤྲོད་བྱས་པ་རེད། ཡི་གེ་དེ་ཚོ་གི་ག་རེ་ཟེར་རྟགས་ཀྱི་དབྱེ་བ་ཤེས་པ་རེད། ཡི་གེ་དེ་ཚོ་ནང་ལོགས་ལ་ཕོ་ཡིན་མཁན་ག་ཚོད་ཡོད་རེད། མོ་ཡིན་མཁན་ག་ཚོད་ཡོད་རེད། མ་ནིང་ཡིན་མཁན་ག་ཚོད་ཡོད་རེད། དེ་དབྱེ་བ་ཤེས་པ་རེད། དབྱེ་བ་ཤེས་དུས་བོད་པའི་ཡི་གེ་ཡོངས་སུ་རྫོགས་པ་གདམ་བརྒྱབ་ན་ཨ་ནི་དབྱངས་དང་གསལ་བྱེད་གཉིས་ལ་མ་འདི་ཁེ་ཚོད་ཡོད་མ་རེད། དེ་ལ་ཡི་གེ་སྤྱི་ལ། ཡི་གེ་བཞི་གི་རྟགས་ཀྱི་དབྱེ་བ་བཤད་པ། དེ་ནས་ཡི་གེ་བཞི་ཟེར། ཡི་གེ་བོད་པ་གི་ཡི་གེ་བཞི་ཟེར་ན་དབྱངས་དང་གསལ་བྱེད་གང་ག་ཡར་མཉམ་དུ་བསྡམས་བཞག་པ་དེ་ལ་ཡི་གེ་བཞི་ཟེར། རྟགས་ཟེར་བ་དེ་ལ་སྒྲ་དྲག་པོ་བྱས་ནས་འདོན་ཡ་ག་རེ་ཡོད་རེད། སྒྲ་ཞན་པོ་བྱས་ནས་འདོན་ཡ་ག་རེ་ཡོད་རེད། འོ་དེ་ལ་རྟགས་ཟེར། དེ་འདྲའི་གི་དབྱེ་བ་ཕྱེ་བ་ལ་ཡི་གེ་བཞི་ཡི་རྟགས་ཀྱི་དབྱེ་བ་ཟེར། དོན་ཚན་གཉིས་པ་དེ་བྱེ་བྲག་ངེས་ཀྱི་རྟགས་ཀྱི་དབྱེ་བ་བཤད་པ། བྱེ་བྲག་ལབ་ཡ་དེ་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་པའི་ནང་ནས་དབྱངས་དེ་ཕར་ཕུད་པས་ད་བྱེ་བྲག་དེ་སུ་ལྷག་གི་ཡོད་རེད་ཟེར་ན་གསལ་བྱེད་30་དེ་ལྷག་གི་ཡོད། འོ་བྱས་ཙང་བྱེ་བྲག་གསལ་བྱེད་30་དེ་ལ་ངེས་བྱེད་ལབ་ཤག་འོ་དེ་ལ་སྒྲ་དྲག་པོ་གི་རྟགས་ག་འདྲ་ཡོད་རེད། སྒྲ་ཞན་པོ་རྟགས་ག་འདྲ་ཡོད་རེད། དེ་འདྲའི་རྟགས་ཀྱི་དབྱེ་བ་བཤད་སྟངས་དེ་ལ་བྱེ་བྲག་ངེས་ཀྱི་རྟགས་ཀྱི་དབྱེ་བ་ཟེར། དོན་ཚན་གསུམ་པ་དེ་ལ་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ། སྔོན་འཇུག་ལྔ་ཡོད། སྔོན་འཇུག་ཟེར་ན་གྱེར་རྐྱང་ཚིག་འོ་དེ་ལ་ལྔ་ཡོད། ག་ད་བ་ང་འ། དེའི་ནང་ལོགས་ནས་སྒྲ་དྲག་པོ་ཡིན་མཁན་དང་སྒྲ་ཞན་པོ་ཡིན་མཁན། ཨ་ནི་སྒྲ་ཙམ་མ་ཡིན་པ་དོན་དག་འདས་མ་འོངས་ལ་ག་འདྲ་བྱས་ནས་འཇུག་གི་རེད། དེ་ཚོ་གསལ་པོ་བསྟན་ཡག་གི་ཆེད་དུ་སྔོན་འཇུག་གི་རྟགས་ཀྱི་འཇུག་པ་ཟེར། བཞི་པ་དེ་རྗེས་འཇུག་གི་རྟགས་ཀྱི་འཇུག་པ། རྗེས་འཇུག་གཅིག་ཡོད། དེ་གའི་ནང་ལོགས་ལ་སྒྲ་དྲག་པོ་ཡིན་མཁན་ག་འདྲ་ཡོད་རེད། སྒྲ་ཞན་པོ་ཡིན་མཁན་ག་འདྲ་ཡོད་རེད། དེ་ཚོ་ག་བ་ག་བ་འཇུག་གི་ཡོད་རེད། འོ་ད་རྟགས་ཀྱི་འཇུག་པ་ཟེར་མཁན་གྱི་དོན་དག་ཆ་ཚང་ཚུར་བསྡམས་བྱས་ན་དོན་ཚན་ཆེན་པོ་འདི་ག་རེ་ཟེར་དགོས་རེད། བཞི་ནང་འདུས། འོ་ཡ་དེ་ནས། འདི་སྤྱིར་དོན་དག་དེ་ཆ་ཚང་ཤེས་ཚར་དུས་སྐབས་ལ་རྟགས་ཀྱི་འཇུག་པ་ཤེས་ཚར་ད། དེའི་ནང་ནས་ད་དེ་རིང་ང་ཚོ་ཞུ་ཡ་དེ་ཡི་གེ་བཞི་ཡི་རྟགས་ཀྱི་དབྱེ་བ་ཟེར་ནས་དེ་བཤད་ཡོང་གི། ཡི་གེ་བཞི་ཡི་ཟེར་ཡ། ཡི་གེ་བཞི་ཡི་རྟགས་ཀྱི་དབྱེ་བ་རེད། ཡི་གེ་བཞི་ཟེར་ཡ་དེ་སུ་ལ་གོ་དགོས་རེད། བོད་པའི་ཡི་གེ་བཞི་ཟེར་ན་དབྱངས་དང་གསལ་བྱེད་ཀྱི་མཉམ་དུ་ཡར་བཟོ་བཞིན་འདུག་དེ་ལ། ཨ་ནི་དབྱེ་བ་བཤད་ས་དེ་དབྱངས་དང་གསལ་བྱེད་ཀྱི་མཉམ་དུ་ཡར་བསྡམས་པའི་ཡི་གེ་འབྲུ་ག་ཚོད་ཡོད་རེད། 34་ཡོད་རེད། དེ་ལ་ཡི་གེ་བཞི་ཟེར་ལབ་པ་རེད། དེ་འདྲའི་34་དེ་ལ་སྒྲ་དྲག་ཞན་གྱི་ཐོག་ནས་དབྱེ་བ་མི་འདྲ་བ་དུམ་བུ་གཉིས་ཕྱེ་དགོས། དབྱེ་བ་མི་འདྲ་བ་དུམ་བུ་གཉིས་ཕྱེ་སྟངས་དེ་ག་འདྲ་བྱས་ནས་ཕྱེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་མོ་ཡིན་མཁན་གཅིག་དང་ཕོ་ཡིན་མཁན་གཉིས་ཕྱེ། མོ་ཟེར་ན་སྒྲ་གདངས་ཞན་པོ་ཡིན་མཁན་དེ་རེད། ཕོ་ཟེར་ན་སྒྲ་གདངས་དྲག་པོ་ཡིན་མཁན་དེ་རེད། བྱས་ན་མོ་ཟེར་མཁན་སུ་རེད་ཟེར་ན་དབྱངས་བཞི་དེ་མོ་རེད་ཟེར། ཀ་ནས་ཨ་བར་གསལ་བྱེད་30་དེ་ཕོ་རེད་ཟེར། འོ་ད་ཀ་ནས་ས་བའི་མེ་ལོང་ནི་ཕྱི་ན་དབྱངས་མོ་གསལ་བྱེད་ཕོའོ་ཟེར། དེ་ཕྱིར་ཀ་ལི་30་པོ་ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར། ཕྱི་ན་དབྱངས་མོ་གསལ་བྱེད་ཕོའོ་ཟེར། ཡི་གེ་བཞི་ཡི་རྟགས་ཀྱི་དབྱེ་བ་བཤད་པ་ལ། ཨ་ནི་རྟགས་ཀྱི་དབྱེ་བ་བཤད་ས་དེ་གྲངས་ཀ་ག་ཚོད་ཡོད་རེད་ཟེར་ན་དབྱངས་བཞི་དང་གསལ་བྱེད་34་ཡོད་རེད། འོ་ད་དེའི་གི་ནང་ལོགས་ནས་ཨ་ནི་དེ་དབྱེ་བ་ག་ཚོད་ཐོག་ནས་བཤད་པ་རེད་ཟེར་ན་མོ་ཡིན་མཁན་གཅིག་དང་ཕོ་ཡིན་མཁན་དབྱེ་བ་གཉིས་ཀྱི་ཐོག་ནས་བཤད་པ་རེད། བྱས་ན་མོ་ཡིན་མཁན་དེ་སུ་རེད་ཟེར་ན། དབྱངས་དེ་ཚོ་རེད། གསལ་བྱེད་ཡིན་མཁན་མ་ག་རེ་ཟེར་དགོས་རེད། ཕོ་ཡིན་མཁན་དེ་སུ་རེད་ཟེར་ན་གསལ་བྱེད་ཡིན་མཁན་དེ་ཚོ་རེད། འོ་དེ་ལབ་ཡོང་གི་རེད། བྱས་ན་འདི་ཕོ་མོ་ག་འདྲ་བྱས་ནས་དབྱེ་བ་ཕྱེ། ང་ཚོ་མི་འདྲ་བོ་ཅིག་ཡིན་ན་ད་ཕོ་མོ་དབྱེ་བ་ཕྱེ་བདེ་པོ་རེད། སྐྲ་རིང་ཐུང་ལ་བལྟ་ཆོག་གི་རེད། གདོང་པ་ལ་བལྟ་ཆོག་གི་རེད། དུག་ལོག་ལ་བལྟ་ཆོག་གི་རེད། ཡི་གེ་ལ་དེ་འདྲའི་བལྟ་ས་གང་ཡོད་མ་རེད། ཡི་གེ་ལ་ཕོ་མོ་ག་གི་ཐོག་ནས་དབྱེ་བ་ཕྱེ་དགོས་རེད་ཟེར་ན། སྒྲ་གདངས་དྲག་ཞན་གྱི་ཐོག་ནས་ཕྱེ་དགོས་རེད། སྒྲ་དེ་ཚོ་དྲག་པོ་དང་ཤུགས་རྩོལ་བ་དྲག་པོའི་སྒོ་ནས་སླེབས་པའི་ཡི་གེ་དེ་ཚོ་ལ་ཕོ་ཟེར། རྩོལ་བ་ཤུགས་ཞན་པོའི་སྒོ་ནས་སླེབས་པའི་ཡི་གེ་དེ་ཚོ་ལ་མོ་ཟེར། མདོར་ན་ཕོ་དང་མོ་ཟེར་མཁན་དེ་མིང་བཏགས་བཞག་ར་མ་གཏོགས་དོན་དག་ཡི་གེ་ཁོ་རང་ཕོ་མོ་ཟེར་མཁན་མ་རེད། ཡིན་ན་ཡང་ཁོ་འདོན་པའི་སྐབས་ལ་ཕོ་གི་སྒྲ་འདྲ་བོ་བྱས་ནས་འདོན་དགོས་མཁན་ཡི་གེ་དེ་ལ་ཕོ། མོ་གི་སྒྲ་འདྲ་བོ་བྱས་ནས་འདོན་དགོས་མཁན་ཡི་གེ་དེ་ལ་མོ་བཏགས་པ་རེད། ཨ་ནི་བྱས་ཙང་ད་དབྱངས་ལ་མོ་བཏགས་དགོས་ག་རེ་བྱས་ནས་བཏགས་པ་རེད། རང་གི་གཏད་ས་གཏད་འཇོག་གསལ་བྱེད་ལ་བལྟས་པའི་སྒྲ་དེ་ཏོག་ཙམ་ཞན་པོ་ཡིན་པའི་ཆ་ནས་མོ་བཏགས་པ་རེད། གསལ་བྱེད་30་ལ་ཕོ་བཏགས་དགོས་དེ། དབྱངས་ཀྱི་སྒྲ་དེ་གཏད་ས་གཏད་འཇོག་བྱས་ནས་དེ་ལ་བལྟས་པའི་སྒྲ་གདངས་ཏོག་ཙམ་དྲག་པོ་སླེབས་ཀྱི་ཡོད་པ་ཡིན་ཙང་ནས་ཨ་ནི་ཕོ་ཟེར་ནས་མིང་བཏགས། བྱས་ཙང་སྒྲ་གདངས་དྲག་ཞན་ཟེར་མཁན་དེ་གཏད་ས་གཏད་འཇོག་གི་གཞི་བཟུང་བྱས་ནས་བཤད་ན་མ་གཏོགས་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། བྱས་ཙང་དབྱངས་དེ་སྒྲ་གདངས་ཞན་པོ་ཡིན་པ་དེ་གསལ་བྱེད་ལ་བརྟེན་ནས་སྒྲ་གདངས་ཞན་པོ་རེད། གསལ་བྱེད་དེ་སྒྲ་གདངས་དྲག་པོ་ཡིན་པ་དེ་དབྱངས་ལ་བརྟེན་ནས་སྒྲ་གདངས་དྲག་པོ་རེད། དེ་འདྲའི་བྱས་ནས་དབྱེ་བ་ཕྱེ་འོང་དུས་སྐབས་ལ་དབྱངས་གང་ཡིན་པ་དེ་མོ་རེད། གསལ་བྱེད་གང་ཡིན་པ་དེ་ཕོ་རེད། འདི་ཡིན་ཙང་སྤྱིར་ན་དབྱངས་མོ་གསལ་བྱེད་ཕོ་ཟེར་ནས་དེ་རེད། དེ་གསལ་པོ་དེ་གསལ་བ། དང་པོ་དེ་གསལ་པོ་ཧ་གོ་བ་བྱས་ཏེ་དོན་ཚན་དང་པོ་རེད། འོ་དེ་འདོན་པའི་སྐབས་ལ་ཨ་ག་གི་ཨི་ཟེར་ལབ་དུས་སྐབས་ལ། ཀ་ག་གི་ཀི་ཟེར་ན་ཀ་གི་སྒྲ་གདངས་དེ་དྲག་པོ་རེད། དེའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། དབྱངས་ཀྱི་སྒྲ་གདངས་དེ་ཞན་པོ་ཆགས་དགོས། དེ་འདྲ་ཡིན་ཙང་ནི་བྱས་ཙང་ཨ་ནི་དབྱངས་དེ་ལ་མོ། གསལ་བྱེད་དེ་ལ་ཕོ་ཟེར། འོ་དེ་འདྲ་ཡིན་ཟེར། དེ་གི་འདི་ཤེས་ཚར་བ་ཆགས་ཤག་ད། གཉིས་པ་དེ་བྱེ་བྲག་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ། བྱེ་བྲག་མིང་གཞིའི་རྟགས་ཀྱི་དབྱེ་བ་ཟེར་ཡ་གི་མིང་གཞི་དེ་ཀ་ཁ་ག་ ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ག་ཡ་ར་ལ་ཤ་ས་ཧ་ཨ་12་དེ་ལ་ཞབས་དྲག་མིང་གཞི་ཟེར། ཨ་ནི་ཞབས་དྲག་ལབ་དགོས་ཡ་དེ་དབྱངས་དང་གསལ་བྱེད་གཉིས་ཀ་མཉམ་དུ་ཚོགས་ན་གཅིག་པ་རེད། ཨ་ནི་དེའི་ནང་ལ་ནི་དབྱངས་ཕར་ཕུད་ཚར་དུས་ག་ལ་ཁོ་གཅིག་པོ་ཆགས་འགྲོ་ཡོད་ཟེར་ནས་ཞབས་དྲག་མིང་གཞི་ལབ་དགོས་ཡ་དེ། གང་ལ་ཡ་ཆེན་ཆ་ཚིག་ལ་ན་འདྲ། འོག་ལ་ཡ་རྗེས་ལ་ཡ་ཧ་ཆ་ཚིག་དེ་ཚོ་སུ་རྒྱག་དགོས་ཡོད་ན་ཁོ་ལ་རྒྱག་དགོས་གི་ཟེར། མིང་གི་གཞི་འདྲ་པོ་དེ་ཁ་ཆགས་དུས་ག་ལ་ཨ་ནི་དེ་ལ་ག་རེ་ལབ་ཆོག་རེད་ཟེར་ན་ཨ་ནི་མིང་གཞི་ཟེར་ལབ་རེད། འོ་དེ་ལ་ག་ཚོད་ཡོད་རེད། གྲངས་ཀ་30་རེད། དེ་འདྲའི་གྲངས་ཀ་30་དེ་ལ་སྒྲ་དྲག་པོ་ག་འདྲ་ཡོད་རེད། སྒྲ་ཞན་པོ་ག་འདྲ་ཡོད་རེད། སྒྲ་འབྲིང་འབྲིང་ག་རེ་ཡོད་རེད། དེ་དབྱེ་བ་ཕྱེ་བ་ལ་རྟགས་ཀྱི་དབྱེ་བ་ཟེར། འོ་དེ་བྱེད། འོ་ད་དེ་བྱས་པ་ལ་དེ་ནས་དེ་ལ་མིང་གཞི་རྟགས་ཀྱི་དབྱེ་བ་ཟེར། བྱས་ན་མིང་གཞི་རྟགས་ཀྱི་དབྱེ་བ་ཕྱེ་ས་དེ་སུ་རེད་ཟེར་ན་གསལ་བྱེད་30་དེ་རེད། གསལ་བྱེད་30་དེ་ལ་མིང་གཞི་ཟེར་དགོས་རེད། དེ་ལ་ཨ་ནི་རྟགས་ཀྱི་དབྱེ་བ་ག་ཚོད་ཕྱེ་བ་རེད་ཟེར་ན། གཉིས་པ་རྟགས་ཀྱི་དབྱེ་བ་ཕྱེ་ཡོང་དུས་ག་ལ། ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ། དབྱེ་བ་ལྔ་བྱས་ནས་བཤད་པ་རེད། དེ་བསྟན་པ་ལ་དཀའ་གནད་གསལ་བའི་མེ་ལོང་ལ་དེ་ཕྱིར། ག་རེ་ཟེར། ཕྱི་ནང་གཡོག་མ་གསལ་བྱེད་ཕོ། དེ་ཕྱིར་ཀ་ལི་30་པོ་ཕོ་ཡི་ཡི་གེ་འབའ་ཞིག་ལ། བདེ་བར་གཤེགས་རྡོ་རྗེ་དེ་ཀ་ཙ་བཏགས་པ། ཀ་ཅ་བཏགས་པ་ཙ་ན་ཕོ། ཁ་ཆ་བཏགས་པ་ཚ་མ་ནིང་། ག་ཆ་བཏགས་པ་ཛ་ཝ་ཞ། ཟ་ག་ཡ་ཤ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཨ་མོ་གཤམ་སྟེ། ཨ་ནི་ཚད་མེད་ཅེས་བརྗོད་བྱ། རྩ་བ་དེ་བློ་ལ་མ་ངེས་ནང་བཞིན་བཟོ། རྩ་བ་བློ་ལ་མེད་ན་ཡལ་ག་ཤེས་ཡ་ཚུལ་ནས་ཡོད་མ་རེད། རྩ་བ་དེ་བློ་ལ་མ་ངེས་ནང་བཞིན་བྱེད། དེ་ནས་ཕར་འགྲེལ་བཤད་རྒྱག་ན་འགྲེལ་བཤད་རྒྱག་བདེ་བོ་ཞེ་དྲག་ཆགས་རེད། འོ་ཡ། དེ་ནས་གསལ་བྱེད་30་དེ་སྒྲ་དྲག་ཞན་མི་འདྲ་བ་ལྔ་གི་ཐོག་ལ་ཕར་བགོ་བ་རེད། སྤྱི་ཡི་ཆ་ནས་བཤད་ན་གསལ་བྱེད་30་གང་ག་དེ་སྒྲ་དྲག་པོ་གྲས་ལ་བཞག་དགོས་རེད། དབྱངས་དེ་ཚོ་སྒྲ་ཞན་པོ་བྱས། གསལ་བྱེད་ཡོངས་རྫོགས་སྒྲ་དྲག་པོ་རེད། དབྱངས་ལ་བལྟས་པའི་སྒྲ་དྲག་པོ་རེད། ཡིན་ན་ཡང་སྒྲ་དྲག་པོ་ཁོ་རང་ཚོ་ནང་ལོགས་ནས་དབྱེ་བ་ཕྱེ་ན་ཡང་སྒྲ་དྲག་ཞན་རིམ་པས་བཞིན་དུ་ཕྱེ་འགྲོ་དགོས་རེད། དཔེར་ང་ཚོ་མི་འདྲ་བྱས་ན་མི་གང་ག་བློ་ཁོག་ཡོད་མཁན་རེད། དེ་ནས་བློ་ཁོག་ཡོད་མཁན་དང་ཡོད་མཁན་བསྟུན་ན་ཡང་བློ་ཁོག་ཆེ་ཤོས་སླེབས་རེད། རྒྱ་གར་གྱི་པཎྜི་ཏ་ག་ནས་མཁས་པ་རེད། དེ་ནས་ནང་སྲིད་ལ་ད་དུང་མཁས་མི་མཁས་ཁྱད་པར་ཡོད་རེད་ལབ་པ་ནང་བཞིན་གྱི་གསལ་བྱེད་30་ཡོངས་རྫོགས་སྒྲ་དྲག་པོ་རེད། དེ་ཡིན་ན་ཡང་ནང་སྲིད་ཀྱི་ཁོང་ཚོ་དབྱེ་བ་ཕྱེ་ཡོང་དུས་ད་དུང་སྒྲ་དྲག་ཞན་གྱི་ཁྱད་པར་ཞིབ་ཚགས་པོ་བཤད་ཡོད་རེད། འོ་དེ་འདྲ་བཤད་པ་དེ་ལ་ཞབས་དྲག་མིང་གཞི་རྟགས་ཀྱི་དབྱེ་བ་བཤད་པ། དེ་ལ་ཨ་ནི་ཕོ་མ་ནིང་མོ་ཤིན་ཏུ་མོ་མོ་གཤམ་ལྔ་བཤད་པའི་ནང་ལོགས་ནས་ཀ་ཅ་ཏ་པ་ཙ་ལྔ་དེ་ཕོ་རེད། ག་རེ་བྱས་ནས་ཕོ་རེད་ཟེར་ན་འདོན་པའི་སྐབས་སུ་སྒྲ་གདངས་དྲག་པོའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་ཙང་གི་ཕོ་རེད། ཁ་ཆ་ཐ་ཕ་ཚ་ལྔ་དེ་མ་ནིང་རེད། འདོན་པའི་སྐབས་ལ་སྒྲ་གདངས་རན་པའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་ཙང་སྒྲ་གདངས་རན་པ་ཟེར་ན་སྒྲ་དྲག་པོ་མ་ཡིན་གྱི་སྒྲ་ཞན་པོ་མ་ཡིན་གྱི་སྒྲ་ཚད་རན་པོ་བྱས་ནས་འདོན་པར་བྱ་བའི་ཡི་གེ་ཡིན་ཙང་ནས་མ་ནིང་རེད། དེ་ནས་ག་ཇ་ད་བ་ཛ་ཝ་ཞ་ཟ་ག་ཡ་ཤ་ས་12། དེ་12་དེ་ལ་མོ་ཡིག་དེ་མོ་ཡིག་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། ཨ་ནི་འདོན་པའི་སྐབས་ལ་སྒྲ་གདངས་ཅུང་ཟད་ཞན་པོ་བྱས་ནས་འདོན་དགོས་པའི་ཡི་གེ་ཡིན་ཙང་ནས་ཨ་ནི་མོ་ཡིག་ཟེར་བཏགས་པ་རེད། དེའི་རྗེས་ལ་ང་ཉ་ན་མ་བཞི་དེ་ལ་ཤིན་ཏུ་མོ་ཟེར། དེ་ཤིན་ཏུ་མོ་ག་རེ་བྱས་ནས་བཏགས་པ། སྒྲ་གདངས་ཤིན་ཏུ་ཞན་པའི་སྒོ་ནས་འདོན་དགོས་པ་ཡིན་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། ཤིན་ཏུ་མོ་ཟེར། དེའི་འོག་ལ་ར་ལ་ཧ་ཨ་བཞི་དེ་ལ་མོ་གཤམ། ག་རེ་བྱས་ནས་མོ་གཤམ་ལ། གཤམ་ཟེར་ན་འོག་ལ་ཟངས་དང་ཞག་གཉིས་ཀྱི་ནང་ལོགས་ལ་ཞག་ལ་གོ་ཞག་ལ་གཤམ་ལ་གོ། མོ་ཟེར་ན་འདི་མོ་གི་ད་དུང་འོག་མ་བག་ཕེབས་ཀྱི་སྒོ་ནས་སྒྲ་རྒྱག་འདི་ཚོ་ཤིན་ཏུ་མོ་མོ་ཡིན་ཁ་དེ་མོ་རེད་བ། ད་སྒྲ་གི་གདངས་དེ་དེ་བས་ཀྱང་ད་དུང་མ་བག་དགོས། སྒྲ་ཧ་ཅང་ཤིན་ཏུ་ཞན་པའི་སྒོ་ནས་འདོན་པའི་རྩ་བ་འདོན་པའི་ཡི་གེ་ཡིན་ཙང་ནས་ཨ་ནི་མོ་གཤམ་ཟེར་ལབ། འོ་ད། གསལ་བྱེད་30་དེ་ཚོ་དངོས་གནས་དེ་ནང་ལོགས་ལ་ཕོ་ཡོད་མ་རེད། མོ་ཡོད་མ་རེད། མ་ནིང་ཡོད་མ་རེད། གང་ག་ཡི་གེ་རེད། ཕོ་དང་མོ་ཟེར་མཁན་དེ་ཚོ་གང་ཟག་རེད། སྲོག་ཆགས་རེད། ཁོང་ཚོ་སྲོག་ཆགས་མ་རེད། དེ་ངའི་ཐོག་ཕོ་དང་མོ་མ་རེད། ཡིན་ན་ཡང་ཁོང་ཚོ་ལ་ཕོ་དང་མོ་ཟེར་ཡའི་མིང་བཏགས་པ་རེད། མིང་ག་རེ་བྱས་ནས་བཏགས་པ་རེད་ཟེར་ན། འདོན་པའི་སྐབས་སུ་ཕོ་གི་སྒྲ་ནང་བཞིན་རྒྱག་ནས་འདོན་དགོས་པ་ཡིན་ཙང་ནས་ཕོ་བཏགས་ཆོག་འདོན་པའི་སྐབས་ལ་མོ་གི་སྒྲ་དང་འདྲ་བོ་བྱས་ནས་འདོན་དགོས་པ་ལ་མོ། འདོན་པའི་སྐབས་ལ་མ་ནིང་གི་སྒྲ་འདྲ་བོ་བྱས་ནས་འདོན་དགོས་པ་ལ་མ་ནིང་། འདོན་པའི་སྐབས་ལ་ཤིན་ཏུ་མོ་གི་ནང་ལོགས་ནས་ཤུགས་ཤུགས་ཆུང་ཆུང་། མོ་གི་ནང་ལོགས་ནས་ཕར་ཁ་སྟོབས་ཤུགས་ཆུང་ཆུང་གི་འདོན་པ་ཞིག་མོ་གི་དེ་ལས་ཀྱང་ད་སྟོབས་ཤུགས་ཆུང་ཆུང་གི་སྒོ་ནས་འདོན་པ་ཞིག་ཡོད་ཀྱི། འོ་དེ་འདྲ་ཡིན་ཙང་ནས་ད་ཨ་ནི་ག་རེ་ཟེར་དགོས་རེད། མིང་དེ་འདྲ་བཏགས་ཆོག་པ་རེད་ཟེར། ད་གསལ་པོ་ཤེས་ཚར་རོ། འོ་དེ་འདྲ་ཅིག་རེད། དེ་ནས་ཀ་ཟེར་དུས་སྐབས་ལ་སྒྲ་གདངས་དྲག་པའི་སྒོ་ནས་འདོན་པ་ཞིག་ཡོད། གེ་འདོན་པའི་སྐབས་ལ་སྒྲ་གདངས་ཤུགས་ཆེན་པོ་རྒྱག་ཁ་ཟེར་དུས་སྐབས་ལ་སྒྲ་གདངས་རན་པའི་སྒོ་ནས་འདོན་པ་ཞེས་པའི་ཡི་གེ། ག་ཟེར་དུས་སྐབས་ལ་སྒྲ་གདངས་ཅུང་ཟད་ཞན་པའི་སྒོ་ནས་འདོན་པ་ཞེས་པའི་ཡི་གེ། ང་ཟེར་ན་སྒྲ་གདངས་ཤིན་ཏུ་ཞན་པའི་སྒོ་ནས་འདོན་པ་ཞེས་པའི་ཡི་གེ། ར་ཟེར་ན་སྒྲ་གདངས་ཤིན་ཏུ་ཞན་ཅིང་ལྷོད་པའི་སྒོ་ནས་འདོན་པ་ཞེས་པའི་ཡི་གེ། འོ་དེ་འདྲ་བྱས་དབྱེ་བ་ཕྱེ། དེ་འདྲ་བྱས་པའི་ས་བཅད་30་དེ་སྡེ་པ་མི་འདྲ་བ་ཕོ་མ་ནིང་མོ་ཤིན་ཏུ་མོ་མོ་ཞབས་ལྔ་བཤད་པའི་གི་ནང་ལོགས་ནས་ཨ་ནི་ཕོ་ཡིན་མཁན་དེ་ལྔ་ཡོད། མ་ནིང་ཡིན་མཁན་དེ་ལྔ་ཡོད། མོ་ཡིན་མཁན་དེ་12་ཡོད། ཤིན་ཏུ་མོ་ཡིན་མཁན་དེ་བཞི་ཡོད། མ་ཞབས་ཡིན་མཁན་དེ་བཞི་ཡོད། འོ་ད་ལྔ་དང་ལྔ་12་བཞི་བཞི་ཡར་བསྡོམས་པས་ཨ་ནི་ས་བཅད་30་དེ་ཚང་། འོ་བྱས་ཙང་ད་ས་བཅད་30་དེ་སྡེ་པ་མི་འདྲ་བ་ལྔ་ཡོད་ཤེས། བཤད་ཡ་དེ་སྒྲ་གདངས་དྲག་ཞན་ལ་བརྟེན་ནས་བཤད། འོ་བཤད་ལུགས་བཤད་སྟངས་དེ་ཀ་ཅ་ཏ་བ་ཙ་ང་དེ་ཕོ་བཟོ། ཁ་ཅ་ད་བ་ཚ་ང་དེ་མ་ནིང་བཟོ། ག་ཅ་ད་བ་ཛ་ང་དེ་མོ། ཛ་ཝ་ཞ་ཟ་ག་ཡ་ཤ་ས་དེ་མོ་བཟོ། ང་ཉ་ན་མ་བཞི་དེ་ཤིན་ཏུ་མོ་བྱེད། ར་ལ་ཧ་ག་བཞི་དེ་མོ་ཞབས་བྱེད། འོ་དེ་འདྲ་བྱས་ནས་ཡག་བཤད་ནས་འགྲོ་དགོས། འོ་བྱས་ཙང་ད་ང་ཚོ་མང་པོ་ཞུ་མེད། དེ་རིང་སློབ་ཚན་དེ་དེ་འདྲ་བྱས་བཞག་དེ་ནས་ཚོར་སྙན་ཞིག་བྲིས་ཡག་དེ་སོ་སོའི་ཚོར་སྙན་དེ་བྲིས། ཨ་ནི་རྩ་བ་དེ་ཡིན་གཅིག་མིན་གཅིག་བློར་འགྲོ། རྩ་བ་བློར་མེད་ན་ཡག་ག་བཤད་ཐབས་ཡོད་མ་རེད། འོ་ཚོར་སྙན་རྩ་བ་དེ་བློར་འགྲོ་བ་བྱེད། དེ་རིང་གི་ཚོར་སྙན་ལ་ཚོར་སྙན་དེ་རེད། ད་ག་ཟེ་འུ་ཆེན་ཨོ་མེ་ཤི་གི་ཡང་ན་ཡང་ཡང་ད་ད། ཨོ། འདི་ཚོ་རང་བཞིན་བྱས་ནས་ཕར་ཅིག་བྲིས། རྩ་བ་དེ་བློ་ལ་ཡག་པོ་ཅིག་མར་ཟིན། དེ་ནས་འདི་ཚོ་ཏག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 ་བློ་ལ་ངེས་ཐུབ་པ་ཞིག་སོ་སོ་མར་བྲིས། ཁྱོད་ཚོ་པར་དེབ་ནང་ལ་འདི་འདྲ་འདུག་ཟེར་ཞིག་ཡིན་ན་སོ་སོའི་ཤོག་ཐོག་མར་ཕབ་ནས་བློ་ལ་ཏག་ཏག་ཕར་ངེས་ཐུབ་པ་བྱོས། འདོན་པའི་སྐབས་ལ་སྒྲ་གདངས་དྲག་ཞན་དེ་ཚོ་དང་པོ་ཡག་པོ་ཟིན། སྒྲ་གདངས་དྲག་ཞན་བསླབ་དགོས་པའི་རྒྱུ་མཚན་ག་ཐུག་ཡོད་རེད་ཟེར་ན། རྒྱ་སྐད་ཐོག་ང་དེ་རིགས་སུ་བགྱིས་མེད་རེད། བོད་སྐད་ཐོག་ལ་ཡ། ལས་ཀ་བཟོ་ཚར་མཁན་ཅིག་ཡིན་ན་སྒྲ་གདངས་དེ་དྲག་པོ་ལ་ཡ། ལས་ཀ་དེ་བཟོ་བཞིན་པའི་སྐབས་ཡིན་ན་སྒྲ་གདངས་དེ་རན་པོ་ལ་ཡ། དེ་འདྲའི་གི་ཁྱད་པར་ལས་ཀ་བཟོ་ཚར་དུས་སྐབས་ལ་བཟོ་ཚར་བ་ཡིན་ཙང་པགས་པ་འདྲ་བྱེད་དུས་སྐབས་ལ་སྒྲ་གདངས་དེ་དྲག་པོ་སླེབས་དགོས། ལས་ཀ་བཟོ་བཞིན་པའི་སྐབས་ལ་སྒྲ་གདངས་དེ་འདྲའི་དྲག་པོ་སླེབས་ཡོད་མ་རེད། ཁོ་དེ་འདྲའི་འཐེན་ཚར་ཡོད་མ་རེད། འོ་བྱས་ཙང་དེ་གའི་དེ་ཚོ། སྒྲ་གདངས་ཀྱི་རྨང་གཞི་ཁོ་རང་དང་པོ་ཡག་པོ་ཞིག་མ་ཆགས་ན་དེ་ནས་འདས་པ་ལ་ཕོ་ཟེར་མཁན་དང་། ག་རེ་ཟེར་དགོས་རེད། དེ་གའི་དབྱེ་བ་དེ་ཚོ་གསལ་པོ་ཆགས་ཐུབ་མ་རེད། བྱས་ཙང་དེ་གི་དང་པོ་ཀློག་པའི་སྐབས་ལ་སྒྲ་གདངས་དྲག་ཞན་དེ་ཡག་པོ་ཀློག་ཐུབ་པ་བཟོ་དགོས། དེ་ནས་འོ་དེ་ཚོ། ཤོག་སེར་གྱི་ཡི་གེ་དེ་ཚོ་བྱས། ག་རེ་ཟེར་གོ་དོན་བྱས། ཉེ་རྒྱུ་ཟེར་ན་ག་རེ་ལབ་དགོས། སྟིང་རྒྱུ་ཟེར་ན་ག་རེ་ལབ་དགོས། གྱེན་རྒྱུ་ཟེར་ན་ག་རེ་ལབ་དགོས། དེ་ནས་ཤོག་སེར་དེ་ཚོ་གི་དབྱེ་བ་བྲིས། ཡི་གེ་གཅིག་རྟགས་ཀྱི་དབྱེ་བ་ལ་ག་ཚོད་ཡོད། ཡི་གེ་རྟགས་ཀྱི་དབྱེ་བ་ལ་གྲངས་ཀ་ག་ཚོད་ཡོད། འོ་དེ་ཚོ་མར་ཅིག་བྲིས། འདི་ཚོད་ལྟ་བྱེད། འདི་སྐད་དེ་ཚོ་ལ་ཡག་པོ་འཛུལ་ཡོད་མེད་མི་ཤེས། ང་ཚོ་འདི་ལས་འགྲོ་དེ་ཕལ་ཆེར་ཐེངས་མ་དང་པོ་གཉིས་པ་ཟིན་ས་བསམ་པ་རེད། དེ་ང་ཚོ་ཚོད་ལྟ་ཡིན། དེ་ འདི་ཕན་པོ་ཞིག་ཆགས་ཡོད་ན་ང་ཚོ་མུ་མཐུད་ནས་འདི་ནས་མར་བཟོ་གི་དཀའ་ལས་འཛེམ་མེད། དེ་ནས་འདི་ཏག་ཏག་ཡག་པོ་ཞིག་ཆགས་མེད་ན་ཡང་ལས་གཞི་ག་རེ་བྱེད་དགོས་འདུག་ལྟ་གི་དེ་ཆགས་ཤིང་ཡིད་ཆེས།